དགོན་པའི་གཙུག་ལག་ཁང་དང་ལྷ་ཁང་། རོང་པའི་རྡོ་ཁང་དང་བང་ཁང་། གྱང་ཁང་། འབྲོག་པའི་སྦྲ་ནག་གྲུ་བཞི་སོགས་མདོ་དབུས་མཐོ་སྒང་གི་ས་བབ་དང་འཚམ་པའི་ཁང་པ་ལ་ཕྱི་ཡི་བཟོ་བཀོད་དང་ནང་གི་ཁང་རྒྱན་སོགས་ཁྱད་ཆོས་ཕུན་སུམ་ཚོགས་པ་ལྡན། ཀྲུང་གོའི་གྱང་ཁང་དཀར་པོའི་ཕ་ཡུལ་དུ་གྲགས་པའི་ཕྱག་ཕྲེང་རྫོང་འཕྲུལ་གཏེར་གྲོང་རྡལ་སྦོ་བདུད་རྩི་གྲོང་པ་གྱང་གསར་ཚང་གི་ཁང་རྙིང་འདི་ལ་ལོ་ངོ་བརྒྱ་ཕྲག་གི་ལོ་རྒྱུས་ལྡན་ཞིང་། དེང་སང་ཞིང་ཆེན་རིམ་པའི་རིག་དངོས་སྲུང་སྐྱོབ་སྡེ་ཚན་དུ་གྱུར་པ་མ་ཚད། ཁང་རྙིང་འདི་ཡི་ཐབ་ཀ་དང་མཆོད་ཁང་། ལྡེབས་རིས་བཅས་ལ་ལོ་རྒྱུས་དང་རིག་གནས་ཀྱི་རིན་ཐང་ཕུན་སུམ་ཚོགས་པ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཁམས་ཕྱག་ཕྲེང་དུ་སོང་ནས་ས་གནས་དེའི་རིག་གནས་པ་ཟླ་བ་དང་སྟོབས་ལྡན་གཉིས་དང་མཉམ་དུ་ཁང་རྙིང་འདི་དང་ལྡེབས་རིས་སྐོར་ལ་རྒྱུས་ལོན་ཞིག་བྱེད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཁམས་ཕྱག་ཕྲེང་རྫོང་ན་ཡོད། ཡ་ཟླ་བ། ཁྱེད་ཚོ་ཨོ་བཀྲ་ཤིས་བདེ་ལེགས། ཕྱག་ཕྲེང་ངོ་མ་ས་སྐྱིད་པོ་འགའ། རེད་རྒན། ས་སྐྱིད་པོ་ཡོད་རེད། ངོ་མ་ས་ཡི་དགེ་བཅུ་ཚང་བའི་ས་ཅིག་ཡིན་རེད། དེ་ནས་2020་ཐམ་པ་ལོ་ལ་ཡིན་ན་ང་ཚོ་ཕྱག་ཕྲེང་ལ་དེ་ནས་ཀྲུང་གོ་ཡི་གྱང་ཁང་དཀར་པོ་ཡི་ཕ་ས་ཞེས་པའི་དེ་ནས་མཚན་སྙན་དུ་ཐོབ་པ་རེད་རྒན་ལགས། ཨོ་གྱང་ཁང་དཀར་པོའི་གི་ཕ་ས། ཕ་ས་ཞེས་ནས། ངོ་མ་རེད། ག་ན་ལྟ་ན་ཁང་པ་ཡག་མོ་འགའ། དེ་ནས་རྩྭ་རྩི་ཤིང་མང་པོ་འགའ་རེད། རེད། བྱ་བྱི་གི་གི་གསུང་སྐད་སྙན་ད། ལགས་སོ། ཨ་རོ་ང་འདྲ་པོ་ཡིན་ན་ལ་མཐོང་ས་འགྲོ་དུས་མགོ་ན་འདུག་གོ། དེ་འདི་མཚོ་འཕགས་2800་ཡས་མས་ན་བཟོ་ན་ཡང་ད་ཅི་ཅི་ལྷེ་ལྷེ་འདྲ་ཅིག་རེད། འདི་ནང་ད་རུང་རྒན་2700་ཙམ་རེད། 2700། ད་རུང་དེ་ནས་མར་དམའ་ས་ལ་དེ་ནས་དམའ་ས་དེ་2500་ཙམ་རེད། མཚོ་འཕགས་དེ་རེད་རེད་རེད། ལགས་སོ། ངེད་གཉིས་ད་ལྟ་ཡོད་ས་གི་འདི་ས་ཆ་འདི་ལ་ག་རེ་ཟེར་རེད། དེ་ནས་འདི་རེད། དེ་ནས་ཕྱག་ཕྲེང་རྫོང་འཕྲིན་སྟོད་གྲོང་རྡལ་ལ་སྦོ་རྩེ་གྲོང་པ་གྱང་གསར་ཚང་གི་སྒོ་རྩ་ལ་རེད། གྱང་གསར་ཚང་། གྱང་གསར་ཚང་ཟེར་ཡ་ཡ། ད་གྱང་གསར་ཚང་གི་སྒོ་ཁ་ནས་ཁྱོད་ང་ལ་དེར་ཅི་ངོ་སྤྲད་ཀྱི། ད་ང་གཉིས་ཀ་ནང་ལ་འཛུལ་འགྲོ་རེད། ཨ་རེད། ནང་ལ་ཅིག་ལྟ་འགྲོ་ཨ། ལགས་སོ། རྒན་ལགས་ཕེབས་དང་། གྱང་གསར་ཚང་། སྒོ་རྩ་ཡོང་གི་ནང་། ཨོ་ལ་རྒན་བྱམས་པ་རྒན་ཟླ་བ་ཧོ་རྒྱ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ལ་ཨོ་ལ། ལགས་སོ་རྒན། ང་ཚོའི་གོ་ཐོས་ཡིན་ན་ང་ཚོ་གི་རྒྱབ་འདི་གི་ཁང་པ་འདི་ལ་གནའ་སྔ་མོ་གི་ཁང་པ་ཅིག་ཡིན་རེད་ཟེར་བཤད་སོང་འདུག་ཨ་རྒན། རེད་རེད་རེད། ཨ་རྒན་ལགས་འདི་ཁང་པ་འདི་ཅི་རེད། ཅིག་མ་འདྲ་འདྲ་ཅིག་ཡིན་ལེ། རེད་རེད་རེད། ཡ་རྒན། ཁང་པ་འདི་གྱང་གསར་ཚང་གི་ཁང་པ་རྙིང་པ་རེད། དེ་ང་ཚོའི་ལོ་རྒྱུས་ནང་ལྟ་དུས་གྱང་གསར་ཚང་གི་འདི་ལ་མི་རབས་དགུ་འདྲ། ལོ་ངོ་200་དང་300་བར་ལ་འདི་ཡི་ལོ་རྒྱུས་ཡོད་ཟེར་ལ། 200་ནས་300་བར་གི་ལོ་རྒྱུས། ལོ་200་ནས་300་བར་ཡི་ལོ་རྒྱུས་ཡོད་ས་གི་ཁོ་ཚོའི་མི་རབས་བརྩི་དུས་མི་རབས་དགུ་འདྲ་ཅིག་བརྩི་ཆོག་དེ། ལགས་སོ། དེ་ན་ཁོ་ཚོ་ལ་རྒྱ་ནག་ནས་ཡོང་པའི་རྒྱ་མོ་གཅིག་མནའ་མ་ཁྲིད་ལེ་རེད། མནའ་མ་ཁྲིད་དུས་ཁོ་ཚོའི་ཁང་པ་གསར་པ་ལས་ཆོག་རེད། གསར་པ་ལས་ཆོག་དེ། དེ་ཤི་ལ། ཨོ་དེ་ཤི་ལ་མནའ་མ་གཅིག་རྒྱ་མོ་གཅིག་མནའ་མ་ལེན་ལེ་རེད། དེ་ཁོ་ཡི་སངས་རྒྱས་ན་ཁང་པ་རྙིང་མ་འདི་འདྲ་རྩ་མེད་དང་མ་ཤི་ར་ན་གྱོང་གུད་ཆེན་མོ་ངི་ཟེར། འདི་ལ་རིན་ཐང་ཚབས་ཆེན་ཡོད་ས་གི་ང་ཚོའི་ཁང་པ་རྙིང་པ་འདི་འདི་ལ་བཞུགས་ཟེར། དེ་ང་ཚོའི་ར་འདི་ལ་བོད་དང་འཇང་མི་རིགས་གཉིས་ཀྱི་རིག་གནས་བཤམས་སྟོན་ཁང་བཟོས་ཡོད། དེ་འདི་ལ་ང་ཚོའི་རྒྱ་སྐད་ནང་ཟེར་ན་ཙང་ལ་པོ་ཀོ། དེ་འདི་མེད་པ་ང་ཚོའི་ཡུན་ནན་ཡི་ལི་ཅང་དེ་ལ་ཡང་རིག་གནས་འཇང་ས་དང་ལ་དེ་ཡང་རིག་གནས་བཤམས་སྟོན་ཁང་ཞིག་ཡོད། དེ་ལ་ལ་ཙང་པོ་ཀོ། འཇང་དང་བོད། འཇང་བོད་ཀྱི་རིག་གནས་བཤམས་སྟོན་ཁང་འདི་འདྲ་མི་འདྲ་བ་གཉིས་ཡོད་ང་ཚོ། ལགས་སོ་ལགས་སོ། རྒྱ་མོ་བཀའ་དྲིན་ཆེ་ཞིག་ས། ཨོ་ལགས་སོ། དེ་ནས་རྒྱལ་ཁབ་ལ་བཀའ་དྲིན་ཆེན་མོ་རེད། ད་ལྟ་རྒྱལ་ཁབ་ཀྱི་ལ་འདྲ་རིག་གནས་གྱང་ཁང་རྙིང་པ་གི་དེ་ནས་རིག་གནས་སྲུང་སྐྱོང་འདི་ལ་དེ་ནས་མང་ཚོགས་ལ་སྐུལ་མ་གནང་། དེ་འདྲ་དེ་ནས་ཐབས་ཤེས་སྤེལ་གི་ཡོད་རེད། ད་ལྟ་འདི་ཁང་པ་འདི་ཡིན་ན་ཞིང་ཆེན་རིམ་པ་གི། རེད་རེད་རེད། རིག་གནས་སྲུང་སྐྱོང་གི་སྡེ་ཚན་རེད། ཞིང་ཆེན་རིམ་པ་གི་རིག་གནས་སྲུང་སྐྱོང། ཞིང་ཆེན་རིམ་པ། ད་ང་རང་གི་ནི་འགྲོ་མྱོང་རྒྱུ་ཡིན་ན་ང་ཡིན་ན་འདྲ་འདྲ་ཁང་པ་གཉིས་ཙམ་འགྲོ་མྱོང་། འདྲ་ལོ་ད་200་300་ཡོད་ཡན་གི། རེད་རེད་རེད་རེད། ལོ་རྒྱུས་ཡོད་མཁན། རེད། སྤྱིར་བཏང་ཡིན་ན་ཕྱག་ཕྲེང་གི་ཆུ་མགོ་མཇུག་ཚང་མ་ལ་ད་ཕྱག་ཕྲེང་ལ་ཆར་ཤོག་དང་སྟོད་ཤོག་ཟེར་ར་རེད། རེད་རེད་རེད། ཤོག་ཆེན་བཞི་དང་ཤོག་ཆུང་དྲུག་ནང་ལ་ང་རང་གིས་རགས་རྩིས་ཅིག་བརྒྱབ་པ་ཡིན། རགས་རྩིས་བརྒྱབ་པ་དེ་ཁང་པ་གྱང་ཁང་དེ་དཀར་པོ་དེ་ཧ་ལམ་5000་ཁ་ལ་ཙམ་ཡོད་ས་རེད། ཨོ་ལགས་སོ། དེ་ནང་ལ་ད་གྱང་ཁང་རྙིང་པ་ལོ་200་300་ཡས་ཡན་གྱི་དེ་ང་རང་དངོས་སུ་འགྲོ་མྱོང་རྒྱུ་དེ་ཁང་པ་གསུམ་ནང་འགྲོ་མྱོང་། དེ་ཁང་པ་གཉིས་དེ་ད་ལྟ་ཞིང་ཆེན་རིམ་པ་གི་རིག་གནས་སྲུང་སྐྱོང་སྡེ་ཚན་ནང་ཚུད་འདུག་དེ་ནས་རྒན་ང་ཚོ་ཁང་པ་ནང་ལ་ཅིག་ལྟ་འདུག་ན། ཁང་པ་ནང་ལ་ཨ་རེད། རེད་རེད་རེད་རེད། ཁང་པ་ནང་ལ་ཅིག་མི་ས་གི་ཡག་མོ་ཡོད་རེད་ད། ད་ཡོད་རེད་གོ། ད་ཅིག་གྲོགས་མོ་ཅིག་ཡོད་རེད། རེད་རེད་རེད། ལགས་སོ་ལགས་སོ། ཕེབས་རོགས་གྱིས། ད་ཚང་མ་གྱང་དུ་ཡོད་ཅོ་ཅོ་ར། ཚང་མ་གྱང་དུ་ཡོད། གྱང་ཁང་རེད་ཚང་མ། ཁྱོད་ཕེབས་དང་། རེད་རེད་རེད། ལགས་སོ་ལགས་སོ། རེད། གཟིགས་མོ་ལྷན་རྒྱས། ད་ལྟ་ང་ཚོ་ཁང་པ་རྙིང་པའི་གི་ཐོག་བརྩེགས་གཉིས་པ་ནང་བརྩེགས་ཏེ་གོ། ད་ལྟའི་འདི་རྒན་སྟོབས་ལྡན་ལགས། ཁང་པ་གི་ཐོག་བརྩེགས་གཉིས་པ་འདི་ནང་ལ་ཡང་ཅི་ཟེར་བོད་ཆས་བཟོ་སྟངས་ཟེར་གི་ན། ཁང་པ་སྐྱེལ་སྟངས་ན་ཅི་ན་ཅི་ན་བཟོ་ཡོད་ན། འོ་ལགས་སོ། རྒན་ལགས། དེ་ཁང་པ་རྙིང་ཚ་དུ་སླེབས་རྒྱུ་དེ་སྔོན་ལ་དེ་ང་ཚོ་ཡི་ཐབ་ཀ་ཡིན། ཐབ་ཚང་། ཐབ་ཀ། ཐབ་ཚང་། ཐབ་ཚང་། མ་ཁང་ཟེར། མ་ཁང་། མ་ཁང་ཟེར། དེ་འདི་ལ་ང་ཚོས་ཉལ་ར་ཟེར། ཉལ་ར་ཟེར། ཉལ་ར། ཉལ་ར། ཕྱོགས་གཉིས་ནས་གྲུབ་པ་རེད། ཉལ་ར་ཟེར་སྤྱིར་ཉི་མ་བསྡད་ས། ཉི་མ་བསྡད་ས། ཉལ་ར། དེ་གནའ་སྔ་མ་འདྲ་ཡིན་ན་དེ་འདི་ལ་ཉལ་སྒྲོམ། ཐོག་སྒྲོམ། དེ་འདྲ་བཟོ་ས་ཡིན། དེ་ཕྱོགས་གཅིག་ལ་འདི་ང་ཚོའི་མཆོད་ཁང་། མཆོད་ཁང་ཡང་རྩ་གཉིས་པ་ལ་ཡོད་ལེ་རེད། མཆོད་ཁང་། མཆོད་ཁང་ལ་རྩ་གཉིས་པ་ལ་ཡོད། ཕལ་ཆེར་བེད་སྤྱོད་བྱེད་སྟངས་འདི་འདྲ་ཡིན། མ་ཁང་། ཉལ་ར། མཆོད་ཁང་། འདི་འདྲ་དང་ནས་སོང་ནས་རྩ་གཉིས་པ་ལ་ཡོད། སྤྱིར་བཏང་ཁུ་རུ་གི་དེའི་ཞབས་ཁྲི་གི་ད་ཁང་པ་ལས་སྟངས་དེ་ཚོ་ད་ན་ད་ལྟ་ལས་རྒྱུ་དེ་ཚོ་ལ་འོ་སྔོན་མ་ཁང་པ་ལ་དཔེ་ཞིག་ལྟ་ཡོད་ཀྱི་ར། དེ་ནས་དཔེར་ན་ང་ཚོ་ཐོག་བརྩེགས་དང་པོ་གཉིས་པ་གསུམ་པ་གི་དེ་གི་གྲུབ་སྟངས་ལ་དེ་ཅི་འདྲ་ཞིག་ཡིན་ན། སྤྱིར་བཏང་ཡིན་ན་རྒན་ཐོག་བརྩེགས་དང་པོ་དེ་སྒུལ་ཤུགས། སྒུལ་ཤུགས། སྒུལ་ཤུགས་གསོག་ས་རེད། སྒུལ་ཤུགས་གསོག་ས་རེད། དེ་ནང་ལུད་བཟོ་ཨ་རེད། རེད། དང་པོ་དེ་ལུད་ཀྱི་བེ་ལོ་དང་ཅི་ཐང་ནག་ཤུགས་ཟེར་ནས་ཨ་རེད། ཐང་ལོ་དང་ཚང་མ་བཏིང་དེ་དེའི་ཁ་ལ་དེ་ནས་སྒུལ་ཤུགས་དེ་བཏགས་ཨ་རེད། དེ་ནས་སྒུལ་ཤུགས་ཚང་མ་བཏགས་ནས་དེ་ནས་སྒུལ་ཤུགས་ཚང་མ་ཅིན་ཅག་གཏོང་རྒྱུ་དང་ཚང་མ་དེ་ལུད་ཆགས། ལུད་ཆགས། དེ་ནས་ལུད་དེ་དྲོད་དེ་གི་ཡང་ཞིང་ནང་ང་ད་ལུད་གསོག་བཞག་ཅིག་དེ་གི་ག་འདི་ཕན་རེད་ཟེར་ན་ཐོག་བརྩེགས་དང་པོ་དེ་སྤྱིར་བཏང་ཡིན་ན། ཏི་ཙེ་ཐོག་དམར་པོ་རེད་རེད། ཁང་པ་གི་ད་ཐོག་དང་པོ་གཉིས་པ་གསུམ་པ་བཞི་པ་ཡོད་རེད། དམར་ཤོས་དེ་ཐོག་དང་པོ་དེ་རེད། ཐོག་དང་པོ་དེ་བ་ཕྱུགས་འདུག་ས་རེད། རེད། བཟོ་ས་རེད། རེད། བ་ཕྱུགས་དེ་ཡོད་ཀྱི་ཡིན་ན་དེ་གི་དྲོད་དེ་གི་ཐོག་གཉིས་པ་དེ་ཧ་ཅང་དྲོ་པོ་འོང་རེད་ཟེར། དྲོ་པོ་དང་སྐྱིད་པོ་ཨ་རེད། དཔེ་ཡོང་རེད་ཟེར། དེ་ཐོག་གཉིས་པ་དེ་མི་འདུག་ས་བྱས། མི་དེ་དེ་ནས་ཨ་ན་ལ་ཕྱོགས་གཉིས་སྒོ་གཅིག་ན་ཐབ་ཚང་གི་བཟོ་ལྟ་རེད། ཐབ་ཚང་གི་བཟོ་ལྟ་ལ་མ་ཆེན་ཟེར་རེད། ད་ཁྱིམ་མི་ཚང་མ་དེ་ནས་ཟ་མ་ཟ་ས་དང་ཅི། ཚང་མ་དེ་ཐབ་ཚང་ནང་བྱས། རེད། མ་ཁང་ཟེར་རེད། མ་ཆེན་ཟེར་རེད། མ་ཆེན། དེ་ནང་ལ་སྒོ་གཅིག་ཡོད་རེད། ཆེན་སྒོ་ཟེར་རེད། དེ་ནས་ཨ་ན་ལ་ཚུར་ཉལ་ར་གི་ཉལ་ར་ཡི་སྒོ་ཡོད་རེད། རེད། དེ་ཉལ་ར་ནང་ལ་དེ་ནས་རྒྱ་ཐུང་ཡོད་རེད། རྒྱ་ཐུང་ཕུད་རྒྱུ་འདི་ཧ་ཅང་གལ་ཆེན་མོ་ཅིག་ཡིན་རེད། དེ་ནས་འདི་ས་ལྟ་སྟངས་བོད་ཀྱི་ཁང་པ་རྒྱག་དུས་ས་ལྟ་དགོས་ར། རེད་རེད། ས་ལྟ་བའི་སྐབས་སུ་ཁ་ཕྱོགས་ཁང་པ་ཁ་སྐོར་སྟངས་ཡག་པོ་བྱས་དང་པོ་ཅིག་ནས་འཆར་འགོད་ཡག་མོ་བཟོ་ཡོད་ན། རྒྱ་ཐུང་འདི་ནང་ལ་ག་འདྲ་བལྟས་དགོས་ཟེར་ཉི་མ་ལ་ག་བལྟས་ཡོད་རེད། དེ་ནས་ཉི་མ་དེ་ཤར་ཐག་རིང་པོ། ཉི་མ་དང་པོ་གྲོང་པ་འདི་ནང་ལ་ཉི་མ་དང་པོ་ཤར་དུས་ནས་དེ་ནས་རྒྱ་ཐུང་འདི་ནང་ཉི་མ་ཤར། དེ་ཉི་མ་ལ་མ་འཇལ་ནང་གི་ལ་མ་འཇལ་བར་དུ་ཉི་མ་ཤར་ཡོད་རེད་ཟེར། དེ་འདི་ནང་ལ་དེ་ནས་ཉལ་ར་ནང་ལ་རྒན་རབས་ཚང་མ་དེ་ན་འདུག་ཁ་ནས་འདྲ་འདོན་ཨ་རེད། དེ་ནས་གཞོན་རབས་ཚང་མ་གིས་དེ་ནས་བལ་ལས་བུ་མོ་ཚོ་གིས་བལ་ལས་ལས། བུ་ཚོ་གིས་དེ་ནས་ཅི་ཟེར་དགོས་རེད་ཐག་ཁོ་ཚོ་གི་ཚེམ་བུ་རྒྱག་མཁན་གྱི་ཚེམ་བུ་རྒྱག་ཀོ་བ་ཉལ་མཁན་གྱི་ཀོ་བ་ན་ཉལ། དེ་ཡང་ན་སྒྲུང་འདྲ་བཤད་སྐྱིད་པོ་སྤྲོ་མོ་བསྡད་ད། དེ་ནས་འདི་ནས་ཡར་འཛུལ་འགྲོ་གི་ཡིན་ན་མཛོད་སྒོ་ཡོད་རེད། མཛོད་སྒོ་ནི་ང་ཚོ་གི་མཆོད་ཁང་གི་སྒོ་དེ་ལ་མཛོད་སྒོ་ཟེར། མཛོད་སྒོ། འདི་ནས་ཡར་འཛུལ་འགྲོ་གི་ཡིན་ན་དེ་ནས་མཆོད་ཁང་རེད་རེད། ད་ང་ཚོ་གི་མཆོད་ཁང་ནང་གི། དང་པོ་ང་ཚོ་ད་ཐོག་བརྩེགས་གསུམ་པ་ལ་ཅི་བཟོ་ད། ད་ཅི་དང་པོ་དེ་ངོ་སྤྲོད་ཡོད། གཉིས་པ་ངོ་སྤྲོད་བཟོ་ད་ད་གསུམ་པ། ད་གསུམ་པ་དེ་ང་ཚོ་གི་སྤྱིར་བཏང་ཡིན་ན་མིང་དེ་དེ་ཟེར་ཡ་རེད། དེ་ནི་རྒན། ཐོག་དང་པོ་དེ་ཚང་མ་ཐོག་འགེལ་བཞག་རེད། ཐོག་བཀབ་བཞག་རེད། དེ་ནས་ནང་ལ་ཡང་འཛུལ་ས་གི་རྒྱ་ཐུང་གཅིག་ཡོད་རེད། སྐྱེ་བོ་འཛུལ་ས་གཅིག་དེ་མ་གཏོགས་ཚང་མ་བཀབ་ཡོད་ར། ཐོག་ས་དང་པོ་དེ། ཐོག་ས་གཉིས་པ་དེ་ལ་ཡང་དེ་ནས་ཐོག་གསུམ་པ་ལ་འགྲོ་ས་གི་རྒྱ་ཐུང་དེ་མ་གཏོགས། དེ་ནས་འདི་ནང་ཉི་མ་ཤར་ས་ཉལ་ར་གི་རྒྱ་ཐུང་དེ་དེ་གཉིས་མ་གཏོགས་ཚང་མ་བཀབ་ཡོད་རེད། དེ་ཡང་ དེ་ཐོག་གསུམ་པ་དེ་སུམ་ཆ་གཉིས་ཙམ་ཞིག་བཀབ་མ་རེད་རེད། སུམ་ཆ་གཅིག་དེ་སྟོང་པ་བཞག་དགོས་རེད། སུམ་ཆ་གཅིག་དེ་སྟོང་པ་བཞག་ནས་གཡུལ་ར་རེད། ང་ཚོ་གི་དེ་ནས་ཐོག་ལས་ལས་ས། ཐོག་གདོང་ས། ཐོག་གང་ས། དེ་འདྲ་བྱས། དེ་ནས་ཐོག་འགེལ་བཞག་ཅིག་དེ་ལ་ང་ཚོ་གི་གཟིམ་ཆུང་ཟེར་ར་རེད། གཟིམ་ཆུང་སྐད་ནང་ལ་གཟིམ་ཆུང་ཟེར་རེད། མི་ཉལ་ས། དེ་ནས་སོ་ཁང་། སོ་ཁང་། སོ་མ་བླུག་ས། དེ་འདྲ་བྱས། དེ་ནས་དེ་ཡང་ང་ཚོ་གི་ཐོག་ས་གཉིས་པ་དེ་ཐོག་མཐོན་པོ་རྫིག་པོ་དེ་མི་འདུག་ས་དེ་དེ་འདྲ་སྐྱིད་པོ་དང་སྤྲོ་མོ་བཟོ་རེད་རེད། རེད་རེད་རེད། དེ་ནས་ཐོག་གསུམ་པ་དེ་དེ་ཚེ་ཡང་དམར་པོ་འདྲ་ཡིན་རེད་རེད། རེད་རེད། ཐོག་ས་ནང་བརྩི་འགྲོ་གི་ཡིན་ན་ཐོག་དང་པོ་དེ་དམའ་ཤོས་རེད། དེའི་རྩ་ལ་མཐོ་ཤོས་དེ་ཐོག་གཉིས་པ་དེ་རེད་རེད། རེད། ཐོག་གསུམ་པ་དེ་དེའི་རྩ་ལ་བཞི་ཐོག་དེ་དེ་ལས་ཀྱང་དམའ་རེད། དེ་ལས་ཀྱང་དམའ། དེ་འདྲ་ཡིན་ཙང་ནས་ཁ་ཤས་ཀྱིས་ཨར་སྐྲུན་གྱི་ལས་རིགས་དེ་ད་ཆེད་ལས་ནང་ལ་དེ་འདྲ་ཟེར་བཞིན་འདུག་བོད་ཀྱི་འདི་ཁང་པ་ལས་སྟངས་འདི་དཔེ་ཡག་མོ་རེད་ཡ་ཟེར། ཞ་ཕིང་བ་གི་ཁང་པ་ལས་སྟངས་འདི། ཐོག་དང་པོ་འདི་ལྗིད་པོ་དང་བརྟན་པོ། སྲ་མོ་བཟོ། དམར་པོ་བཟོ། དེ་ནི་བརྟན་པོ་རེད་རེད་ཟེར། ཐོག་གཉིས་པ་འདི་ལྗིད་པོ་དང་ཅི་དེ་ནི་ད་རྒྱ་ཆེན་མོ་དེ་འདྲ་བཟོ། མི་འདུག་དེ་དེ་ནི་འཚོ་བ་བྱེད་བདེ་མོ་གུ་ཡངས་པོ་བྱེད། ཐོག་གསུམ་པ་དེ་ཡངས་མོ་བྱེད། དེ་འདྲ་བྱས་འདི་རྗེས་ཡོང་དེ་འོག་རྗེས་ལ་དེ་ནི་གོང་དེ་ཡོང་ནས་དེ་ནི་མགོ་དེ་ཡོང་འགྲོ་ནས། དེ་ནས་བརྟན་པོ་ཆགས་ཐུབ་རེད་ཟེར་དེ་འདྲ་ཞིག་གསུངས་འདུག་རེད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 ། ད་བཤད་སྟངས་དེ་རེད། མང་ཆེ་ཤོས་དེ་ད་ཞང་ཁྲི་ཁང་པ་གི་ཁྱད་ཆོས་ན་ཅི་དེ་གྱང་རྡོ་རྒྱུ་དེ་ཁྱད་ཆོས་གཙོ་བོ་རེད་འགའ་རེད། རེད་རེད། མང་ཆེ་ཤོས་དེ་ཤིང་ཆ་རེད་དེ་འགའ། ཤིང་ཆ་རེད། ཤིང་དང་ས་དང་ཤིང་གཉིས་དེ་གི་ཕལ་ཆེར་ཡོད་ན་དེ་ཞང་ཁྲི་ཁང་པ་དེ་ཕལ་ཆེར་ཡ་ས་ཙམ་པ། རེད། ས་དང་རྡོ་ཤིང་གསུམ་དུ་འཛོམས་དགོས་རེད། རྡོ་རྡོ་དེ་ས་ཡོད་ལ། རྡོ་ཡོད། རྡོ་དེ་རྨང་གཞི་ཚང་མ་དེ་རྡོ། ཚང་མ་དེ་རྡོ། བཞག་དགོས་རེད་ཨ། རྡོ་མ་བཞག་ན་གྱང་དེ་ཆུ་གིས་བཤགས་འགྲོ་རྒྱུ་རེད། རེད་རེད། ཁ་ཡོད་རེད་ཨ། གྱང་ལ་ཚོ་ལ་སོང་དུས་ད་མ་ཀ་བ་དང་གདུང་མ་དང་འདི་ཚོ་ཚང་མ་དེ་ད་ཟེ་སྟོང་ན་དེ་ཅི་ཡིན་གྱི་ར། ད་སྤྱིར་བཏང་ཡིན་ན་གྲུབ་ཆ་དེ་ཅི་རེད། འོག་ཐོག་ན་ཡ་ཀ་བ་བཙུགས་རེད་རེད། ཀ་བ་དེ་ལ་ཀ་གདན་བཞག་དགོས་རེད། ཀ་གདན་དེ་རྡོ་བཞག་དགོས་རེད། རྡོ་ནང་ལ་ལྕགས་རྡོ་བཞག་ཤེས་ནོ་མི་ཆོག་དེ་མ་བཞག་ན་དེ་ནས་ང་ཚོ་གི་འོག་ཐོག་ལ་ལུད་གསོག་དགོས་རེད་མོ། རེད་རེད། ལུད་ཀྱི་ཆུ་དེ་གི་ཀ་བ་དེ་ག་དེ་ན་ས་ན་བཙུགས་བཞག་ན། ཤིང་ན་རུལ་རུལ་འགྲོ་རྒྱུ་ཡིན་ཏེ། ལྕགས་རྡོ་ཡོད་ཚར་ནས་བཟུང་དེ་ནས་ཤིང་མི་རུལ་ལས་ཕན་ཐོགས་ཆེན་པོ་ཡོད་ཚེ། དེ་ནས་ཡང་ན་ཡ་ཀ་བ་བཙུགས། ཀ་བ་ཐོག་ལ་ང་ཚོ་གི་ད་བ་ཆུང་ཟེར་ཡ་རེད། བ་ཆུང་བ་ཆེན་བཞག་བ་ཆེན་ཐོག་ལ་དེ་ནས་གདུང་མ་བཞག་གདུང་མ་བཞག་ལ་གདུང་ཁེབས་བཞག་རེད། གདུང་ཁེབས་བཞག་ལ་དེ་ནས་ང་ཚོ་གི་ད་གྱང་དེ་ད་བྲེ་བོ་ཟེར་ཡ་རེད། བྲེ་བོ་ཟེར་ཡ་ཡིན་གྱི་ན་ཡི་གེ་ནང་ལ་ལྕང་ཤིང་ཟེར་འདུག་ལྕང་ཤིང་། ལྕང་ཤིང་ཟེར་འདུག་ལྕང་ཤིང་། ལྕང་ཤིང་གི་ཐོག་ལ་དེ་ནས་དེ་བཞག་དགོས་རེད། ང་ཚོ་གི་དེ་ཟེར་རེད་མོ་ཨ་རེད། ཨ་ཟོ་ཡང་ང་ཚོ་གི་ལྕང་ཤིང་ཟེར་རེད་མོ། ལྕང་ཤིང་ཟེར། ཡིན་གྱི་ན་དེ་ནས་ཤིང་སྲིན་མ་དེ་རེད། གྲ་མ་རེད། གྲ་མ་དེ་ཆུང་ཆུང་མ་ཆུང་ཆུང་མ་དེ་འདྲ་བཞག་བཏང་དགོས། དེ་འདྲ་བཞག་དེ་ནས་ཀ་བ་ལ་ཡང་ཤིང་གི་མགོ་མཇུག་མ་ནོར་བ་བཞག་དགོས་གོ། དེ་ནས་ཤིང་གི་རྩ་བ་དང་རྩེ་མོ་དེ་མ་ནོར་བ། རེད་རེད་རེད་རེད། ད་རང་བྱུང་ཁམས་ཀྱི་དེ་གནས་ལུགས་དང་བསྟུན་ནས་དེ་ཚོ་བཞག་འགྲོ་རེད་ཨ། ད་ང་ཚོ་མེས་པོ་ཚོ་བློ་གྲོས་ལྡན་པ་རེད། ཉམས་མྱོང་རེད། གཙོ་བོ་དེ་ཉམས་མྱོང་དང་རྣམ་དཔྱོད་ལྡན་པ། ད་ལྟའི་གི་དུས་རབས་ནང་བཞིན་གྱི་ཅི་ཟེར་གི་འཛམ་བུ་གླིང་རྒྱལ་ཁབ་གཞན་པ་ལ་དེ་ན་ལྟ་ས་གི་དེ་ན་ཁ་པར་ནི་ལྟ་རྒྱུ་བརྙན་འཕྲིན་ལྟ་རྒྱུ་མ་རེད་རེད། རང་གི་ས་ཆ་དེ་རང་གི་ས་དང་ཆུ་དང་མེ་དང་རླུང་དེར་ལྟ་ནས་རང་གི་འཚོ་བ་བྱེད་ཟེར་གི་དེ་འདྲའི་གི་ད་རྡོ་ཁང་གྲུ་བཞི་ཅིག་ང་ཚོ་ཀ་བ་གསེར་ནི་མ་རེད། གདུང་མ་དངུལ་ནི་མ་རེད། ཁང་པ་རྡོ་ཁང་གྲུ་བཞི་ག་ས་ག་ལ་རྒྱབ་ཆོག་རེད་བ། དེ་ནས་ཀ་བ་བཞིན་དུ་བརྟན་གི་ཀ་རྡོ་བཞིན་དུ་དྲང་གི་ཟེར་ནས་རེད། དེ་ཀ་བ་དེ་ནང་ངེད་ཀྱི་ཀ་རྡོ་ནི་བརྟན་པོ། ཀ་བ་ནི་དྲང་པོ། རེད་རེད། ཁྱད་ཆོས་དེ་ད་ང་ཚོའི་གོ་ཐོས་ཡིན་ན་ཤམ་ཁྲི་ལ་ཁྱད་ཆོས་གཙོ་བོ་གཅིག་དེ་ཐ་ཀ་གི་རིག་གནས་དེ་གཅིག་རེད། ད་རུང་དེ་མ་ཚད་པའི་གི་མཆོད་ཁང་གི་རིག་གནས་དང་མཆོད་ཁང་ནང་ལ་ལྡེབས་རིས་རྙིང་པ་དེ་ར་མང་པོ་ཡོད་རེད་ཟེར་དེ་ར་གོ་མྱོང་གོ། ལགས་སོ། ང་རྒན་རྣམ་པ་གཉིས་ང་ཚོ་མཆོད་ཁང་ནང་དུ་མཆོད་ཁང་ནང་ལ་ལྡེབས་རིས་ཅི་འདྲ་ཅིག་ག་དེ་ཅིག་མཇལ་ཁ་ཅིག་ནང་ན་གི། ལགས་སོ། ལགས་སོ། ང་རྒན་ལགས་ཕེབས་རོགས་གྱིས། རེད་རེད་རེད། མཆོད་ཁང་མཆོད་ཁང་འདི་ནང་ལ་ཡིན། དགོན་པའི་གཙུག་ལག་ཁང་དང་ལྷ་ཁང་། རོང་པའི་རྡོ་ཁང་དང་བང་ཁང་། གྱང་ཁང་། འབྲོག་པའི་སྦྲ་ནག་གྲུ་བཞི་སོགས་མདོ་དབུས་མཐོ་སྒང་གི་ས་བབ་དང་འཚམ་པའི་ཁང་པ་ལ་ཕྱི་ཡི་བཟོ་བཀོད་དང་ནང་གི་ཁང་རྒྱན་སོགས་ཁྱད་ཆོས་ཕུན་སུམ་ཚོགས་པ་ལྡན། ཀྲུང་གོའི་གྱང་ཁང་དཀར་པོའི་ཕ་ཡུལ་དུ་གྲགས་པའི་ཤང་ཁྲི་རྫོང་འཕྲུལ་གཏེར་གྲོང་རྡལ་བོ་དྷི་ཙི་གྲོང་པ་གྱང་གསར་ཚང་གི་ཁང་རྙིང་འདི་ལ་ལོ་ངོ་བརྒྱ་ཕྲག་གི་ལོ་རྒྱུས་ལྡན་ཞིང་། དེང་སང་ཞིང་ཆེན་རིམ་པའི་རིག་དངོས་སྲུང་སྐྱོབ་སྡེ་ཚན་དུ་གྱུར་པ་མ་ཚད། ཁང་རྙིང་འདི་ཡི་ཐབ་ཀ་དང་མཆོད་ཁང་། ལྡེབས་རིས་བཅས་ལ་ལོ་རྒྱུས་དང་རིག་གནས་ཀྱི་རིན་ཐང་ཕུན་སུམ་ཚོགས་པ་ཡོད། རེད། གཟིགས་མོ་ལྷན་རྒྱས། ད་འདི་ན་ང་ཚོ་གནའ་ཁང་གི་མཆོད་ཁང་ནང་ལ་སླེབས་ཏེ། ད་ང་ཚོའི་གོ་ཐོས་ཡིན་ན་ཤང་ཁྲི་གི་མཆོད་ཁང་གི་ནང་ལ་ཡང་ཁྱད་ཆོས་མང་པོ་ཡོད་རེད་ཟེར་གི་འདུག་མ་ཚད་པ་ད་རུང་ང་ཚོ་འདི་ཁང་པ་འདི་གི་རྒྱབ་ཕྱོགས་ཀྱི་ལྡེབས་རིས་དེ་ཚོ་ཚང་མ་དེ་རྙིང་པ་རེད་ཟེར་གི་འདུག་རྒན་ལགས། རེད་རེད་རེད། རྒན་ལགས་ལ་སྔོན་མ་རི་མོ་སྦྱོང་གི་རེད། རིག་གནས་པ་ཡིན་པ་མ་ཚད་ལ་རི་མོ་བའང་རེད། རེད། རྒན་ལགས། ད་འདི་ཚོ་གི་རྒྱབ་ལོགས་ཀྱི་ལྡེབས་རིས་འདི་ཚོ་ལ་ལོ་ངོ་ག་ཚད་ཀྱི་ལོ་རྒྱུས་ཡོད་ན། དེ་ཕལ་ཆེར་ང་ཚོ་ནི་གྱང་གསར་བང་ཁང་ལ་ལོ་ངོ་200་300་ཡོད་ས་ཡོད་རེད་མོ། རེད་རེད། དེ་འདིའི་ལྡེབས་རིས་ལ་ལོ་100་མ་གཏོགས་དེ་འདྲ་རིང་པོ་ཡོད་ས་མིན་གི། དེ་ཆ་འཕྲིན་ལོ་རྒྱུས་ནང་བཤད་ན་ང་ཚོའི་འདི་ང་ཚོའི་རི་མོ་འདི་ཚོ་སྨན་རྙིང་གི་འབྲི་ལུགས་ཡིན། སྨན་རྙིང་གི་འབྲི་ལུགས་ཡིན། སྨན་རྙིང་རེད། དེ་ང་ཚོ་ཡི་དེ་ཆ་འཕྲིན་བསམ་འཕེལ་གླིང་གི་ལོ་རྒྱུས་དང་འབྲེལ་བ་ཆེན་པོ་ཡོད་ལ་རེད། ལགས་སོ། ཆ་འཕྲིན་བསམ་འཕེལ་གླིང་དེ་ཐོག་མ་ལ་བཞེངས་སྐབས་ང་ཚོའི་ཕྱི་ལོ་ 1600། 1600། 69 ལོ་ལ། དེ་དུས་ང་ཚོའི་དེ་ཆ་འཕྲིན་བསམ་འཕེལ་གླིང་བཞེངས་དུས་རྒྱལ་དབང་ལྔ་པ་སྐབས་ལ་རེད། རྒྱལ་དབང་ལྔ་པ་སྐབས་དེ་ལྷ་ས་ནས་རྒྱལ་དབང་ལྔ་པ་ཡི་དེ་རི་མོ་བ་མང་པོ་བཏང་ཡོད་ཟེར། ལག་ཤེས་པ་ལག་ཤེས་པ། དེ་ཁོ་ཚོ་འོང་རྒྱུ་དེ་ལྷ་ས་ཡི་དེ་སྨན་རྙིང་རི་མོ་བ་དེ་ཚོ་ཡིན་ཙང་གི། དེ་ནས་བཟུང་ཆ་འཕྲིན་ལའང་དེ་སྨན་རྙིང་ལུགས་འདི་ཆགས་ཡོད་ཟེར་རེད། དེ་མིན་པ་ཆ་འཕྲིན་ལ་རི་མོ་བ་དང་ལག་རྩལ་བ་མང་པོ་ཕུན་སུམ་ཚོགས་པ་ཡོད་ལེ་རེད། ཨ་ནི་རྒན་རྟོགས་ལྡན་ལ་རྒྱུས་མངའ་ཆེན་པོ་ཡོད་རེད། རེད་རེད་རེད། དེ་ནས་དཀར་མཛེས་ཁུལ་རིག་གནས་ཅུས་ཀྱིས་ལས་གཞི་ཅིག་སྤེལ་བ་རེད་རེད། ལགས་སོ། དེ་ག་རེ་རེད་ཟེར་ན། དཀར་མཛེས་ཁུལ་ནང་གི་ལྡེབས་རིས་ཚང་མ་ཅིག་ལས་པ་རེད། དེ་ནས་ཤང་ཁྲིན་གྱི་ལྡེབས་རིས་ཀྱི་རྩོམ་སྒྲིག་པ་ཁོང་དང་ང་ལ་དེ་ན་ཞུགས་ཡོད། ངས་དཀོན་མཆོག་བསྟན་འཛིན། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་རྒན་དཀོན་མཆོག་བསྟན་འཛིན་ལ་སོགས་པ་ཞུགས་ཡོད་རེད། རེད་རེད། དེ་ནས་རྒན་དུན་ཧོང་བོད་ཀྱི་པར་ལེན། དེ་ནང་ལ་དེ་རིང་རྩེད་ཆས་གཏོང་བ་འདི་ལུང་པ་གི་མགོ་མཇུག་བར་གསུམ་ལ་ཁྱིམ་ཚང་བདུན་ཙམ་ཅིག་ལ་ད་རུང་རེད་རེད་རེད། ཉར་ཚགས་བྱས་འདུག་ཁྱིམ་ཚང་བདུན་རེད་རེད། རེད། ཁྱིམ་ཚང་བདུན། ཁྱིམ་ཚང་བདུན་ལ་ལྡེབས་རིས་རྙིང་པ་ཡོད་ས། ལྡེབས་རིས་རྙིང་པ་ཡོད་མཁན། སྤེལ་འདུག་ད་དུས་ཚོད་རིང་ཤོས་དེ་གནས་ནང་ཚང་དེ་རེད། གནས་ནང་ཚང་། གནས་ནང་ཚང་། གནས་ནང་གཉའ་བ་ཚང་། གཉའ་བ་ཚང་ཟེར་དུ། གཉའ་བ་དང་འོ་མ་ཟེར་ནས། གཉའ་བ་ཚང་གི་ལྡེབས་རིས་དེ་རེད་ཟེར་བཞིན་འདུག་རེད། ཁོ་ཚོའི་ལྡེབས་རིས་དེ་ཡིན་ན། ང་ཚོའི་ཆ་འཕྲིན་བསམ་འཕེལ་གླིང་ཐོག་མར་བསྐྲུན་མཁན་དེ་ལྷ་ས་ནས་ཕེབས་པའི་རི་མོ་ཚང་མས་བྲིས་པའི་དེ་ལྡེབས་རིས་དེ་ཡིན་ཟེར་ཆོག་རེད། ཁོ་ཚོ་གི་དེ་ཡིན་ན། ཕལ་ཆེར་ལོ་400 རེད་རེད་རེད་རེད། 300 གྲངས། 300 གྲངས་400 མེད་མེད་ཅིག་ཡོད། དུས་རབས་17པ་གི་དུས་མཇུག་ཙམ་རེད་ཨ། རེད་རེད་རེད། དེ་ནས་ལོ་300ལྷག་ཙམ་ཅིག་རེད། དེ་ནས་ང་ཚོ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ཡི་དགེ་རྒན་ཆེན་མོ་ལྷ་རིས་པ། དེ་ནས་ཀརྨ་སྒར་བྲིས་ཀྱི་རྒྱལ་ཁབ་རིམ་པ་རྒྱུན་འཛིན་པ། རྒན་ཡོན་ཏན་ཚེ་རིང་ལགས་ཀྱིས་གསུངས་པ་ཡིན་ན། ཧ་ལམ་ཁོ་རང་ཚོ་གི་མི་སེར་ཚོ་གིས་བཤད་པ་དང་འཐད་པ་ཐུག་འདུག་ཟེར་རེད། དེ་ནས་ག་རེ་རེད་ཟེར་ན་ཁོ་རང་གིས་གཟིགས་འོང་དུས་དེ་ནང་ལ་དེ་ནས་ཚོན་ནང་ལ་བེད་སྤྱོད་བཏང་འོང་དུས་ཕུ་པིང་དང་གཅིག་ཕུ་པང་བེད་སྤྱོད་བཏང་འདུག་ཟེར། ཕུ་ཐིང་དང་ཕུ་པང་ཟེར་རེད། ཕུ་ཐིང་དང་ཕུ་པང་ཟེར་དེ་ག་རེ་ཟེར་ན་ཕྱི་ལོགས་ནས་ཕྱི་རྒྱལ་ནས་དབྱིན་ཇི་ནས་ཚུར་གདན་དྲངས་ཚུར་ཁུར་འོང་རྒྱུ་གི་ནས་ཚོན། ཕྱི་ལོགས་ནས་ཐོན་འོང་དུས་པང་དང་གཅིག་ཐིང་། དེ་ལ་དང་འདོད་ཆེན་པོ་ཡོད་རེད་ཟེར། དེ་དུས་སྐབས་ལ་དུས་རབས་17དང་18ཙམ་ལ་དེ་མང་པོ་བེད་སྤྱོད་བཏང་འདུག་ཟེར་རེད། དེ་གཉིས་ནས་ནི་དེ་ནས་ལྷ་གི་ཕྱག་བཀོད་དང་གཅིག་དེ་ནས་ཡུལ་བཀོད་ཚང་མ་ལ་ཁོ་རང་གིས་གཟིགས་འོང་དུས་སྨན་རྙིང་གི་ལུགས་གཙོ་བོ་ཡིན་ས་རེད་ཟེར། རེད། དེའི་ཁ་ལ་གྲུ་པ་གྲུ་ལྷ་ཕུར་བུ་ཚེ་རིང་ཡོད། དེ་གི་སྨན་གསར་གི་བཞེངས་ཡང་འདུག་བསམ་སོང་ཟེར། ད་རུང་ང་ཚོ་བྲག་འགོ་གི་ལྷ་བཟོ་ནམ་མཁའ་རྒྱན་གྱི་ཤུགས་རྐྱེན་ཡང་དྲག་མོ་ཐེབས་ཡོད་ས་རེད་གསུང་བཞིན་འདུག་རེད། དེ་འདྲ་ཅིག་རེད་འདུག་ད་ངས་དང་པོ་དང་པོ་ཡར་འཛུལ་འོང་དེ་ལ་དེ་དུས་ལྡེབས་རིས་རྙིང་པ་ཅིག་ཅི་རེད་ལབ་མི་གི་གསར་པ་ཅིག་རེད་ལབ་གི་ན་སོགས་ཞུ་བ། རེད་དེ་ན་ད་རྡུལ་ཚོན་ཡིན་ནི་རེད། ཞིབ་ཕྲ་ཅིག་བལྟ་འོང་དེ་ལ་ཨ་ཡིན་ས་ར་སོ་དེ་ཁུ་རི་ར་སྤྲད་ན་ག་ན་བྱེད་ག་རེད། ཆོས་རུང་ལྟ་རེ་དགེ་ཟླ་བ་ཆོས་རུང་ལྟ་དེ། ད་འདི་གཙོ་བོ་དུ་རྡུལ་ཚོན་རེད་འདི་ར། རྡུལ་ཚོན་དུ་དུས་ཚོད་ཡུན་རིང་མོ་ཉར་ཐུབ་ཡག་གི་དེ་ནི་ཁོ་ནུས་པ་དེ་ཡོད་ར། ང་ཚོ་གི་ད་སྐུ་གསུང་ཐུགས་རྟེན་ག་འདྲ་བཞེངས་ནི་ལ་ང་ཚོ་གི་རྒྱུ་ཆ་དེ་ཧ་ཅང་སྤུས་ཀ་ཡག་མོ་བེད་སྤྱོད་གཏོང་རེད། རེད། རྒྱུ་མཚན་གང་རེད་ཟེར་ན་སྐུ་གསུང་ཐུགས་རྟེན་དེ་ཡུན་རིང་མོ་ཉར་དགོས་ཀྱི་དེ་ཧ་ཅང་གལ་ཆེན་མོ་རེད། དེ་མ་གཏོགས་དེ་དུས་ཚོད་ཉིན་ཐུང་ཐུང་ནང་ལ་སྐྱོན་ཞུགས་སོང་ན་མར་གཡུག་དགོས་ན་གཡུག་རྒྱུ་མེད་པ། ཕར་མེ་ལ་བསྲེག་དགོས་ན་བསྲེག་རྒྱུ་མེད་པ་དཀའ་མོ་ཆགས་འགྲོ་རེད་གོ། དེ་འདྲ་ཡིན་ས་ནས་ཁོ་ཚོ་གི་རྒྱུ་ཆ་མང་ཆེ་བ་དེ་དེ་དུས་ནས་དེ་བེད་སྤྱོད་གཏོང་རེད། རྡུལ་ཚོན། རྡུལ་ཚོན་དེ་བེད་སྤྱོད་གཏོང་རེད། རྒྱུ་ཆ་གི་ཐད་ནས། མ་ཚོ་ས་ཆར་གྱི་ད་རུང་ས་མོ་རེད་ལ། རེད་རེད་རེད་རེད། ད་རྡུལ་ཚོན་ནི་ད་ཁྱད་ཆོས་གཙོ་བོ་དེ་རེད། དུས་ཚོད་ག་ཚད་ཡུན་རིང་ན་ད་རུང་དེ་ས་ཆ་ཚུར་བསྟན། ས་པོ་མ་ནོ་མགྲོན་པོ་མ། རེད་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 རེད། འདི་ནང་ལ་ལྡེབས་རིས་ནི་གཙོ་བོ་གཙོ་བོ་ཅི་བྲིས་ཡ། ད་འདི་ནི་སྦུག་ལ་དེ་དགའ་ལྡན་ལྷ་བརྒྱ་རེད་མ་རེད། ད་འདི་ཁོ་རང་གིས་གསུངས་པ་དེ་ལ་ཏག་ཏག་རེད། ད་ལོ་300གཡས་གཡོན་ཙམ་གྱི་ཡིན་དུས་དགེ་ལུགས་ཀྱི་བསྟན་པ་དར་ས་དེ་ཆ་འཕྲིན་ལ་དར་ནས་ད་ལོ་300གཡས་གཡོན་ཙམ་ཞིག་ཕྱིན་ཡོད་མ་རེད། རེད་རེད། རྒྱལ་བ་ལྔ་པ་ནས་ཕྱིན་ཆད་རེད། རེད། དེ་འདྲ་ཡིན་ཙང་ནས་འདི་ནང་གི་ནང་དོན་ལྷ་གཞན་ལྷ་མང་ཆེ་བ་དེ་དགེ་ལུགས་ཀྱི་གྲུབ་མཐའ་དང་འབྲེལ་བ་ཡོད་ཀྱི་རེད། སྦུག་ལ་ད་དགའ་ལྡན་ལྷ་བརྒྱ་མ་རེད། དེ་ནས་ད་བདེ་གཤེགས་35རེད། ད་གྲུབ་མཐའ་རིས་མེད་ཀྱི་ཞིང་ར། ཕ་ནང་ད་སྨན་བླ་བདེ་གཤེགས་བརྒྱད་རེད། དེ་ནས་རྒན་ཕ་ནང་ད། རྣམ་ཐོས་སྲས། རྣམ་ཐོས་སྲས། རྣམ་ཐོས་ད་ཐ་བརྒྱད་ཟེར་ལ་རེད། ང་ཚོ་ཆ་འཕྲིན་སྐད་ནང་། ད་ཐ་བརྒྱད་ཟེར་ཟེར། རེད་རེད་རེད། དེ་ཅི་རེད། དེ་ང་ཚོའི་བྱང་ས་ཚང་གི་འདི་ལྡེབས་རིས་ཡིན་ན་རི་ས་ཀི། ཁོ་ལ་དེ་སྲུང་སྐྱོང་གཏོང་གི་ཐད་དེ་ཚགས་པར་རྒྱག་ཡོད་ལ། ཞིབ་ཕྲ་ལྟ་དུས་ཚགས་པར་རྒྱག་ཡོད་དེ་ཚགས་པར་ཡག་པོ་ཞིག་མ་ལེན་མི་ཐུབ། དེ་ཚགས་པར་དང་མཐོང་ཡོད། དེ་དུས་ཉར་ཚགས་བཟོ་བའི་ཆེད་དུ། དེ་ཁོ་ཚོ་ཡིན་འདི་མཆོད་ཁང་འདི་དེ་དུས་ན་ཡིན་ན་ང་ཚོ་གྲོང་ཚོ་གི་དེ་འབྲུ་རིགས་བང་མཛོད་རེད། འབྲུ་རིགས་བང་མཛོད་རེད། དེ་མིན་ན་འདི་མེད་པ་མེད་པ་བཟོ་ཚར་ལ་རེད། འབྲུ་རིགས་དེ་བང་མཛོད་བཟོ་ཡོད་དུས་ན། དེ་འདི་ལ་ཚགས་པར་རྒྱག་དེ་འདྲ་ཡི་དེ་སྲུང་སྐྱོང་བཟོ་ཡོད་ལ་རེད། རེད་རེད་རེད་རེད། ལགས་སོ་ལགས་སོ། ད་དེ་རིང་སང་ཉིན་ཡིན་ན་ན་ལུས་དུ་ཚོང་སྡེ་ཡོད་ན་ཞིང་ཆེན་རིམ་པ་གི་རིག་དངོས་སྲུང་སྐྱོབ་རིག་གནས་སྲུང་སྐྱོབ་སྡེ་ཚན་ནང་ལ་ཞུགས་ཚར་རེད། བཤད་པ་ཡིན་ན་ད་ཤང་ཁྲི་གི་མཆོད་ཁང་ཤང་ཁྲི་ས་ཆ་ལ་མཆོད་ཁང་རྫིག་པོ་རེད་ཟེར་ཏེ་དེ་ཅི་ཡིན་ན་རྒྱུ་མཚན་ལ་ཡང་རིག་གནས་ནང་དུ་འབྲེལ་བ་ཅིག་ཡོད་ཀྱི་རེད། ད་ང་ཚོ་ཆ་འཕྲིན་བ་ཚང་མ་དེ་བོད་པ་རེད། བོད་པ་མང་ཆེ་བ་དེ་ཆོས་དད་པ་མང་པོ་ཡོད་རེད། ཆོས་དད་པ་ཚང་མ་གིས་དེ་ནི་ཚེ་ཕྱི་མ་གི་དོན་དག་ལ་ཆོས་ལུགས་ལ་དད་པ་བྱེད། ཚེ་འདི་ལ་བདེ་སྐྱིད་ཕུན་སུམ་ཚོགས་པོ་ཡོང་དགོས་སུ་འཇིག་རྟེན་གྱི་བྱ་བ་བྱེད་དགོས་ར། དེ་ཡིན་ཙང་ནས་ཧ་ལམ་ཁང་པ་འདི་ལ་ཡང་ཆོས་དང་འཇིག་རྟེན་གཉིས་ཀ་ཟུང་འབྲེལ་འདྲ་ཅིག་རེད་རེད། རེད་རེད་རེད། དེ་ནས་མ་ཁང་དེ་འཇིག་རྟེན་པའི་འཚོ་བ་བྱེད་ས་དང་ཅིག་ཐོན་སྐྱེད་བྱེད་ས། དེ་ནས་མཆོད་ཁང་འདི་དམ་པའི་ལྷ་ཆོས་ཀྱི་བསྟན་སྲུང་བཞུགས་ས་དང་ཅིག་རིམ་གྲོ་ཆོ་ག་བྱ་ས་གྲྭ་བཙུན་འདི་འདྲ་འདྲ་རེད་འདུག་གྲྭ་པ་རྣམ་པ་ཁྱིམ་ནང་གྲྭ་པ་རྣམ་པ་བཞུགས་ས་དང་ཆོས་བྱེད་ས་རེད་མོ། རེད་དེ་ང་ཚོའི་བོད་ཁང་འདི་གི་ལ་ཕྱིར་འདི་བཞག་ན་འདི་ལ་དེ་རྒྱུ་ནོར་ཆེ་ཤོས་དེ་དེ་ མཆོད་ཁང་འདི་ལ་འགྱོ་ཡོད་ལ་རེད། ལ་རེད། ཨ་རེད། དེ་ན་རི་མོ་བ་སྐུ་གཟུགས་རྒྱག་མཁན། འདི་ན་འཇིམ་བཟོ་བཟོ་མཁན། དེ་ཚོ་ཚང་མ་ལག་རྩལ་བ་ནང་ནས་ཆེད་མཁས་པའི་ནང་ཆེད་མཁས་པ། ད་ཚང་མ་འདི་ལ་བཞག་ཡོད་ལ་རེད། རེད་རེད་རེད། ཡིན་དེ། ཤམ་བྷ་ལ་ཞབས་འདྲེན་དེ་ལག་ཤེས་ཀྱི་ཕ་ཡུལ་ཅིག་ཡིན་ཙང་། རེད་རེད་རེད། ད་ཁོ་རང་ཡག་ས་ཅིག་གི་ལག་ཤེས་པ་དེ་ཕྱི་ལོགས་ནས་གླ་འབེབས་དགོས་ཤེས་མི་འདུག་ཨ་རེད། རེད། གདན་དྲངས་ནང་ལོགས་རེད། ང་ཚོ་ནང་ལོགས་ལ་ཁྱོད་གྱང་བཟོ་ཤིང་བཟོ་རྡོ་བཟོ། ད་ང་ཚོ་ལྷ་བཟོ་ཟེར། ལྷ་བཟོ། ལྷ་བཟོ་རི་མོ་བྲིས་མཁན་ཡོད་རེད། བཅའ་མཁན་ཡོད་རེད། རེད་རེད། བླུག་མཁན་ཡོད་རེད། རེད། ཚང་མ་ཡོད་རེད། རེད་རེད། སྔོན་མ་ཡིན་དུས་ད་རུང་གསེར་བྲིས་དངུལ་བྲིས་བྲི་མཁན་གྲོགས་མོ་ཡོད་རེད་ཟེར་རེད། ཞབས་འདྲེན་ལུང་པ་ནང་ལ། ད་སོང་ད་གསེར་བྲིས་དངུལ་བྲིས་དེ་དེ་ཅི་ཉུང་ཉུང་ནི་རེད་རེད། དེ་འདྲ་ནང་རེད་འདུག་རེད་རེད་རེད། ད་འདི་ཚོ་ཚེ་ཡི་དེ་མཆོད་ཁང་དེ་ཕྱོགས་གཅིག་ནས་བཤད་ན་ང་ཚོ་གི་ཆོས་བཤད་ས་གི་མཆོད་ཁང་། ཕྱོགས་གཞན་གཅིག་བཤད་ན་རིག་གནས་ཀྱི་བང་མཛོད། སྒྱུ་རྩལ་གྱི་བང་མཛོད་ཅིག་རེད་འདུག་རེད་རེད་རེད། ད་ང་ཚོ་འདི་ཤིང་གི་ཡིན་ནི་འདྲ། ཤིང་བཟོ་གི་ནི་འདྲ་ཡིན་ནི་འདྲ། ལྡེབས་རིས་ཡིན་ནི་འདྲ། ཨ་རེད། ད་འདི་ཚོ་ངོ་མ་དེ་ང་ཚོ་ཅིག་རིག་གནས་ཟེར་གྱི་དེ་ཕྱོགས་མང་པོ་ནས་འཚོལ་ཐུབ་གི་འདུག་རེད་རེད། ང་ཚོ་ཚོ་དེ་རིག་གནས་དེ་བསམ་པའི་གི་རིག་གནས་ཡིན་ནི་འདྲ། ད་ང་ཚོ་ཆོས་ཟེར་གི་འདི་གི་འཚོ་བ་གི་རིག་གནས་ཡིན་ནི་འདྲ་རེད། དེ་གཉིས་ཀ་དེ་གཅིག་ལ་གཅིག་བརྟེན་ནས་བསྡད་དགོས་མི་སྲིད། བསམ་པ་ཆུང་ཆུང་གི་རིག་གནས་ཀྱི་ཡང་ན་ཁ་ཕོ་བ་ཆེ་ར་ཞིག་ཨོ་ཡ། དེ་ནི་ལྡེབས་རིས་འདི་ལ་ཆ་མཚོན་གྱི་ནང་འདྲ་ཅིག་ཁྱེད་རང་ཚོ་གི་ཅིག་མཇལ་ད། ཐོག་ལ་ཕ་ད་བླ་བྲེ་རེད། དེ་ནི་གྲྭ་བ་གྲྭ་ཤག་ལ་ཟེར་གོ། རེད་རེད་རེད། དེ་ནི་འོག་ལ་སྤྱི་ཁོག་ལ་དེ་ལ་ལྷ་བཞུགས་འདུག་བ། རྒྱ་ཡི་ཁང་མདའ་ལ་ཕ་འཇའ་རེད། འཇའ་གི་གདན་རེད། བླ་བྲེ་གི་དེ་ནི་གུར་ཁང་རེད། གུར་ཕོག་ནས་དེ་ནི་ཁོ་རང་ད་ཧ་ལམ་གཞལ་ཡས་ཁང་ནང་ལ་བཞུགས་པའི་རྣམ་པ་འདྲ་ཅིག་རེད། དེ་ནི་འདི་ནང་ལ་བླ་བྲེ་དེ། ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་ཤེས་བྱ་ཀུན་ཁྱབ་ནང་ལ་བླ་བྲེ་དེ་བོད་ཀྱི་ལུགས་ཡིན་གསུངས་འདུག་ཕྱི་ལོགས་ནས་འོང་གི་མ་རེད་ཟེར། དེ་འདྲ་ཡིན་ཙང་ནས་ཀོ་རི་ཁ་ཤས་ཀྱིས་ལབ་གི་འདུག་མཁས་པ་ཁ་ཤས་ཕེབས་ཡོད་དེ་རེད། ཁྱེད་རང་ཚོ་ལུང་པ་ནང་ལ་ཨོ་བོད་རིགས་ཀྱི་ཁྱད་ཆོས་ཡོད་འདུག་གི་མཆོད་ཁང་འདུག་ཁང་པ་འདུག་དེ་ནང་ལ་བོད་རང་གི་ཁྱད་ཆོས་ག་འདྲ་ཡོད་རེད་ཟེར། མཛུབ་གུ་བཙུགས་ས་ག་འདྲ་ཡོད་རེད་ཟེར་དུས། དེ་ང་ཚོ་གི་མཛུབ་གུ་བཙུགས་ས་མི་ཉན་ལས་འགྲོ་ཆགས་འགྲོ་གི་འདུག་དེ་ནས་ནི། ཀོ་རི་བླ་བྲེ་དེ་ཕལ་ཆེར་བོད་ཀྱི་ཡིན་ཤག་ཤག་དེ་འདྲ་ཅིག་རེད་འདུག་བླ་བྲེ་དེ། དེ་ནས་འཇའ་བཞག་ཅིག་དེ་ཡང་བོད་ཀྱི་ལུགས་སྲོལ་འདྲ་ཡིན་ས་རེད། དེ་ནང་གི་ཡོང་དགོས་སོ་ནི་ལྡེབས་རིས་དེ་བཟོ་དགོས་སོ་དང་པོ་དེ་ངོས་ལ་དེ་གྱང་རེད་གོ། གྱང་དེ་པ་ངོས་མ་སྙོམས་པོ་བཟོ་བ་རེད། ངོས་སྙོམས་པོ་བཟོ་ཚར་ནས་བཟུང་བྱ་བ་བྱེད་རེད་གོ། བྱ་བ་ས་སུ་བྱོས་རེད། དམིགས་བསལ་གྱི་ས་ཞི་ཞི་ཅིག་ཡོད་རེད། ཧ་ཅང་ཞིབ་མོ་ཅིག་དེ་བྱུག་དེ་བྱུག་ནས་པ་གཙང་མ་ངོས་གཙང་མ་བཟོ་ཚར་ནས་དེའི་ཐོག་ལ་དེ་ནས། ཁོ་རང་གིས་ད་ཅི་ཟེར་རེད། ཚོན་ལྡན་དེ་རྒྱག་འགྲོ་རེད་གོ། ཚོན་ལྡན་དེ་རྒྱག་ཚར་ནས་དེ་ནི། ཚོན་དཀར་པོ་གཏོང་། ཚོན་དཀར་པོ་གཏོང་། དེ་ནི་ཐིག་རྒྱག་ནས་དེ་ནི་འདྲ་ཐིག་ཚ་བཞེངས་ཚར་ནས་བཟུང་དེ་ནི་ལྷ་སྐུ་དེ་འདྲ་བཞེངས་རྒྱུ་དེ་འདྲ་ཅིག་རེད། དེ་འདི་ནང་ལ་ཤིང་ཆུ་མང་པོ་བསྲེས་ཡོད་རེད། ཁོ་རང་གིས་དེ། འདི་ནང་ལ་བྱ་བ་བྱས་ཚར་ནས་བཟུང་ཚོན་གྱི་གདན་དེ་རྒྱག་དུས་དང་ཚོན་བྱུག་དགོས་སོ། དེ་ཚར་ནས་དེ་ཡུན་རིང་མོ་གྲོམ་བསྟན་རེད་རེད་རེད། ཤིང་ཆུ་གི། དེ་ངོ་མ་ཆེ་ཆེ་གྲོམ་ཡོད་ཀྱི་རེད། དེ་ནས་ཨ་ནི་མཆོད་ཁང་ནང་ལ་ལྡེབས་རིས་རེད། དེ་ནས་འདི་ནང་ལ་མཆོད་ཁང་གི་སྤྱི་བཏང་བཤད་ན། མཛོད་སྒོ་ནང་ལ་ཡར་འཛུལ་འོང་དུས་གཡས་གཡོན་གང་རུང་གཅིག་ལ་དེ་ནས་མཆོད་ཁང་གི་སྐར་ཁུང་དེ་རེད། རེད། སྐར་ཁུང་དེ་ཁང་པ་དེ་ནང་གི་ད་ཁང་པ་ཆེ་སྐར་ཁུང་ཆེ་ཤོས་དེ་རེད། རྒྱན་སྤྲོས་རྒྱས་ཤོས་དེ་རེད། དེ་ནས་གཡས་ལ་སྐར་ཁུང་ཡིན་ན་གཡོན་ངོ་ཕྱོགས་ལ་ཀུན་དགའ་ར་བ་རེད། དེ་ནས་ཀུན་དགའ་ར་བ་གི་མདུན་ལ་དེ་ནས་ཀ་བ་ཡོད་རེད། ཀུན་དགའ་ར་བ་གི་མདུན་ཕྱོགས་ཀྱི་ཀ་བ་དེ་ལ་ང་ཚོ་གི་ཀ་རིང་ཟེར་ཡ་རེད། ཀ་རིང་། ད་ནི་ཀ་བ་དེ་ཕར་ནང་གཅིག་རིང་བ་ནང་གཅིག་སྦོམ་བ་དེ་བེད་སྤྱོད་གཏོང་རེད། ཁང་པ་གཅིག་ནང་གི་ཀ་བ་དེ། ཁ་ཤས་ཀྱིས་དེ་ནི་ད་རུང་འབྲུག་བཀུག་ནས་རེད། དེ་ལ་འབྲུག་ཀ་ཟེར། འབྲུག་ཀ་ཁ་ཤས་ཀ་རིང་ཁ་ཤས་དེ་ཐོག་བརྩེགས་གཉིས་པ་ནས་གསུམ་པ་ལ་སླེབས་མཁན་དེ་འདྲ་རེད། རེད། ཀ་རིང་། ཀ་རིང་བཟོ་རེད། དེ་འདྲ་རྗེས་དྲན་གྲངས་མེད་བཟོ་ཤེས་ཡོད་ཟེར། དེ་ནི་ཀ་བ་ལ་ཡིན་ན་ཀ་རྒྱན་སྣ་མིན་སྣ་ཚོགས་སྤྲས། དེ་ནི་ཀ་མགོ་ལ་ཡིན་ན་དཔེ་ཆ་བཞག་ན་དང་པོ་དེ་ཀ་བ་ཁོ་རང་དེ་གི་མགོ་དེ་ནང་ལ་དེ་འདྲ་བྲིས་ཤེས་ཡོད་ཟེར། བྲག་རིས་དང་། སྤྲིན་རིས་དང་། ཆུ་རིས་དང་། དེ་འདྲ་བྲིས་ནས་དེ་ནས་ཤིང་ལོ་པ་ཏྲ་བཟོ། དེ་འདྲ་བཟོ་ཤེས་ཡོད་ཟེར། དེ་ནས་རྒན་འདི་བྲག་རིས་དང་རི་མོ་མང་པོ་འདུག་བ། བྲག་གི་རི་མོ་དང་ཆུ་ཡི་རི་མོ། ཆུ་རིས་བྲག་རིས། སྤྲིན་གྱི་རི་མོ་ཟེར་གྱི་འདུག་ཡིན་གྱི་ན་ལྷ་ཀླུ་གཉན་གསུམ་གྱི་རིག་གནས་དང་ཟུང་འབྲེལ་བྱས་ཡོད་རེད་ཟེར། དེ་ནས་ལྷ་ཡི་རིག་གནས་དང་ནང་ལ་སྤྲིན་གྱི་རི་མོ། དེ་ནས་གཉན་གྱི་རིག་གནས་དེ་བྲག་གི་རི་མོ། བྲག་གི་རི་མོ། ཆུ་ཡི་རི་མོ་དེ་ཆུ་རིས་དེ་ནས་ཀླུ་ཡི་རི་མོ། ཀླུ་ཡི་རིག་གནས། དེ་ནས་ལྷ་ཀླུ་གཉན་གསུམ་གྱི་རིག་གནས་འདུས་མཁན་ཅིག་འདི་འདྲ་བཟོ་ཡོད་རེད་ཟེར། བོད་ཀྱི་མ་རྩ་ལྷ་ཀླུ་གཉན་གསུམ་དེ་མང་པོ་ཅིག་ཤེས་མཁན་ཅིག་རེད། རེད། དཔེ་ཆ་བཞག་ན་གེ་སར་རྒྱལ་པོ་བྱས་ན་ལྷ་ཀླུ་གཉན་གསུམ་གྱི་བུ་ཡིན་ཟེར། དེ་རེད་དེ་རེད། དེ་ཡིན་ཙང་ནས་བོད་ཀྱི་རིག་གནས་ནང་ལ་རྩད་གཅོད་གཏོང་བ་འདི་དེ་བས་ཡང་ཕུག་ཏུ་སྐྱེ་བ་དེ། ལྷ་ཀླུ་གཉན་གསུམ་གྱི་རིག་གནས་དེ་བོད་རང་གི་རིག་གནས་ཡིན་ས་རེད་བསམ་བསམ་འདུག་དེ་རི་མོ་ལ་དེ་འདྲ་འདུག་དེ་ནས་རྒན་དེ་མགོ་དེ་ན་ཀ་མགོ་རེད། ཀ་མགོ་ལ་ཁ་ཤས་ཀྱིས་དེ་ནས་པད་མ་གི་གདན། པད་མ་གདན་ལ་འཁོར་ལོ་བཞག་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་རྟེན་འབྲེལ། དེའི་ཐོག་ལ་དེ་ནས་གཞུ་ཆུང་། ཡོངས་གྲགས་སུ་གཞུ་ཆུང་ཟེར་རེད། ཤང་ཕྲན་གྱིས་དེ་ནས་བ་ཆུང་ཟེར་རེད། བ་ཆུང་བ་ཆེ་ཟེར་རེད། དེ་ནས་གཞུ་ཆུང་ནང་ལ་དེ་ནས་འདི་ནང་ལ་ཙི་གུ་པ་ཏྲ་རེད་མོ་རེད། རེད། ཙི་གུ། ཙི་གུ་རེད། ཙི་གུ་རེད། ཙི་གུ་དེ་རྒན་ནོར་བརྐུ་ཡག་གི་ནོར་ནང་དུ་ འགུག་ཡག་གི་དེ་ནས་གཡང་གི་ལྷ་འདྲ་ཅིག་ཡིན། ཆོས་སྐུ་གཅིག་ཏུ་བཤད་འོང་དུས་ལྷ་ཀླུ་གཉན་གསུམ་དང་ཕྱི་སྣོད་ཀྱི་དང་ནང་བཅུད་ཀྱི་འཇིག་རྟེན་རེད། ཚང་མ་ཚང་རེད། ཀ་བ་བདུན་མ་ལ་ཅོག་ཅོག་ཞིབ་འཇུག་བཟོ་དུས་ལ་ཕལ་ཆེར་སངས་རྒྱས་སར་བཟོ་སོང་ན་བཤད་ཤེས། ལགས་སོ། ཐུགས་རྗེ་ཆེ། ངོ་མ་ཡག་པོ་བྱས།